པ་ཀྱེ། ཧོ་ཏེ་ལ་ཏོ་པ། ཧོ་ཏེ། ཧོ་ཏེ། ད་ལེ་སློབ་གྲྭ་འགྲོ་ཡིན་ལ། ཧོ་ད་ལེ་སློབ་གྲྭ་འགྲོ་ཡིན་ལ། ག་ལེ་བཏང་འགྲོ་དེ་ད་སྟབས་ཡག་ནི་མགྱོགས་པོ་བཏང་ད་རེད། ཁོ་རང་ཚོ། ད་ཁོ་ག་ད་ཕྱིར་ད། ཕྱི་ལོགས་འགྲོ་ཡ་རང་ཁྲིག་ཡ་ཡ། ཁྲིག་ཡ་ཆུ་ཆུ་བས་ཏང་རམ་སེ། जल्दी आएगा, ठीक है? चिंता मत करो। चिंता मत करो, जल्दी आएगा। हाँ, ཀ་ནེམ་ད། མ་ནེམ་ཉེར་ད་ལི་ཀོ་རོ། ठीक है? Bye bye. རབ་རྒྱས་དགའ་སྐྱིད་དེ། རབ་རྒྱས་ད་ཕྱི་ལོགས་འགྲོ་ཡ་རང་ན་དགའ་སྐྱོར་ད་ཁོ། ཁོ་རང་ནམ་ལངས་ས། རབ་རྒྱས། ཧོ་ཏེ་ར་པ་ལ་ཟུ། ཧོ་ཏེ་ར་ལ་ཟུ། པར་གི་ཤེས་ད་ཡ་ག་ཁོ་རྒྱ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ། ད་དེ་གི་གོང་ཚད་རྒྱག་འགྲོ་དང་ལས་ཀ་ཙག་ཙིག་ཚང་མ་ཚར་སོང་། འདུག་བྱས་ངའི་མི་ལ་གཉིས་ད་སང་ཉིན་ནས་པུ་ཇར་འགྲོ། ད་ཁོ་ཚོས་རྒྱ་གར་གྱི་དུར་ག་པུ་ཇ་འགོ་བཙུགས་དུས་ཁོ་ཚོ་ཕར་ལོག་འགྲོ་གའུ་ནས་པུ་ཇ་ཞུ་འགྲོ་གི་ལ་སང་ཉིན་བཏང་བཞག་ཡིན་པ། འདི་ང་ཚོ་གཉིས་འདུག་བྱས་ཨ་ནི་དེ་རབ་རྒྱས། ང་ཚོ་དེ་མ་བིག་པ་ཛར་ཞིག་ད་ལྟ་ལེན་ཅེས་འགྲོ་ཡ་ར་མ་སོང་། དེ་མ་བིག་པ་ཛར་ཤང་བ་དྲན། ཆ་ལ་ཁོ་དེ་ཕྱི་ལོགས་འགྲོ་ཡ་དགའ་སྐྱོར་ཞིག་རབ་རྒྱས། ཕྱི་ལོགས་འགྲོ་གི་ཡིན་ལ་ནི་ཆོར་ཆོར་ཞིག་སྦག་སྦག་ལ་འགྲོ་གི་ལ། འདི་སྦག་སྦག་ལ་ཁྲིད་འགྲོ་ད་དེར་འཆམ་འཆམ་ཞིག་ལོག་སེ། ཧེལ་མེཊ་མ་གོན་ན་ཟིང་ཁ་ཞིག་ཉང་རུ་ཡིན། ཨ་ལེ་ཧེལ་མེཊ་ཀྱི། ཧེལ་མེཊ་ཡོད་ཡིན་ནོ། རབ་རྒྱས། ཧོ་ཏེ། ད་འོ་ག་ཏོ་ཤི་ད། བ་བ་འགྲོ་ནམ་ནམ་ལངས་འདུག་ཁོ་ཐུང་ཐུང་ཅིག་འགྲོ་ཡིན་པ་རི་ག་ཟེར་ལ། དེ་ར་རབ་རྒྱས་འཆམ་འཆམ། ཧོ་ཏེ་རབ་རྒྱས། ཧོ་ཏེ་ལ་རབ་པ། བ་ཧོ་ཏེ། ཧོ་ཏེ། ད་ལེ་སློབ་གྲྭ་འགྲོ་ཡིན་ལ་བ་ད་ལེ་སློབ་གྲྭ་འགྲོ་ཡིན་ལ། དེ་ཤེས་ད། དེ་མ་ཕལ་ཆེར་ཀི་ལོ་མི་ཊར་ལྔ་ལྔ་སུ་ཡོད་རོ། ཁོ་རང་ནི་ལྔ་ཡོད་ན། བཞི་ལྔ་སུ་ཡོད་སོང་། དེ་མ་དེ་ཡི་སྟེང་བ་ར་བརྒྱ་དང་300་ལོ། ཚུར་དང་ཨེ་ཤེ་ན་རེད། ཨ་འདི་ཤེ་ན་ཨེ་ཤེ་ན་རེད་ཁོ་ར་རེད། དེ་ཚང་མ་ཤེས་པ་དང་། ཡ་འགྲོ་དེ་རབ་རྒྱས། རྒྱ་གར་པུ་ཇ་སླེབས་དུས་སླེབས་རོགས་འཚང་ཁ་ཡོད་དོ། ལམ་ཁ་པུ་ཇ་ར་ལམ་ཁ་ལྟ་ལོ་ཤེས་ཡོད། ཊ་ཕིག་ཡོད་ཡོད། རྒྱ་གར་ག་རེ་ཡིན་དེར་ད། རུལ་ཞེ་དྲག་མེད་རེད་ཐེབས་དེར་ད། ཁོ་ཧམ་པ་ཆེ་ཆུང་འགྲོ་རེད་དོ། ག་རེ་བཏང་འདུག་འོ་ཟི་ཟི་རེད། ཕྱི་གི་ཐོག་ལས་ནས་རུལ་ཞུ་དོ་མ་དོ་ར། ཁོ་ཐེབས་དེར་ད། གནམ་གཤིས་ཀྱི་ཤེས་བྱ་སོགས་ལ། གནམ་གཤིས་སོགས། Don't you tell me what I'm supposed to do. Better off without me. Don't you tell me what I'm supposed to do. When I'm walking on the streets half naked. It's part of me, it's part of me. སྦག་སྦག་འགྲོ་འགྲོ་ཡི་ཧོབ་ནས་པན་ཅར་ཆགས་སོང་ཇོ། ག་ལེ་བཏང་འགྲོ་དེ་ད་སྟབས་ཡག་ནི་མགྱོགས་པོ་བཏང་ད་རེད་ཡོད་ཟེར་དགོན་ཅི། ཡ་ཕ་བཟོས་ས་དང་ཕ་སྐད་བྱང་ཚོ་ཕ་ད་ཕ། སེམས་མ་སྤྲད་དུ་ཁོང་ཅི། ཧའི་ཕ་ཁ་ན་ང་ཁོ་ཞེ་ད་ཅི། ཁོ་མོ་ཅི་ཞིག་ཨེ་པར་ལག་པ་ལ། ཆོམ་ཆོམ་རབ་ཀྱི་ཆོམ། མི་དང་མི་དང་རི་རེད། ཆོམ་གཅིག་གཉིས་གསུམ། One, two, three. ཡོད་ཟེར་བིག་བ་ཛར་སླེབས་ས་ཟེར། བིག་བ་ཛར་རེད་ད། བིག་བ་ཛར་མ་ར་སྨར་བ་ཛར། ནོ། འགྲོ། རབ་ཀྱི་གོ་ཧོ་འགྲོ་གས། ཧོ་དེ་ཡག་པོ་ལབ། ཡ་ད་ད་ལས་དང་པོར་ད། ཌན་བྷ་ཊི་ལིན། ཁོ་ཀི་ལྟ་ཅི་ཞིག་ན་སོ་ཚང་། ད་དེ་ར་གི། ཀི་ལྟ་ཆེན། མི་འདུག་ག་རེ་གི་མི་འདུག་ཅེས་ཟེར། ད་ས་དེ་མ་ཟིན་ཤོད་དྲག་པོ་ཟིན་ཤོད། ད་ད་དུ་ཡོད་དུ་འགྲོ་དུ་དུ་ལྟ་བ་ཤོད་དེ་ནི་འགྲོ་འགྲོ་ད། འགྲོ་འགྲོ་འགྲོ། ཞེ་དྲག་ཆེ། གཞན་མེད་ཁོ་མཉམ་དུ་ད་ཡོད་ནི། ད་དྲག་གི་བབ་བབ་ལ་བབ་ཆོས་ཤེས་ཡ། བབ་ཆོས་ཤེས་དེ་ཡ། ད་ང་འདི་མི་འདུག་དོན་དག་རབ་གི། རྐང་པ་བཀྱག་རྐང་པ་གཅིག་ཡར་བཀྱག་མགྱོགས་པོ། རྐང་པ་གཅིག་ཡར་བཀྱག་དེ་སྐུ། ཨ་པོ་ཀེ་ཨེ་ཧོ་དེ། དེ་ཤེས་དེ་ཤེས་དེ་ཤེས་མ་ལ། དེ་ཤེས་ད། ཧོ་དོ་ཨ་ཡིན་ནོ་མོ། དེ་ཤེས་ད་ཡིན་པས། ཤོ། རྒན་པ་ཡོད་ཟ་གི། ཨོར་དོམ་ཡོད་ཨོར་དོམ། ཨོ་ཡ་ཁོ་མ་ཀྱ། ཏ་ལི་པལ་ཏ་ལི། ཨོ་མ་རེད་ལ། ཨ་རེ་མ་ཁོ་ར་རྒྱབ། ཨ་རེ་ཡང་ད། ཨིས་ཀོ་པ་ལ་ཁོ། དོག་ལོ་འགྲོ་ས་བཏང་མེད་རོ། དོག་ལོ་བཏང་མེད། ཕན་ནས་ཉོ་མེད་ཟེར་པ་ཤ་ད་ཉོ་ན་པ། རི་ལན་སི་པུ་ལ། དེ་རི་ཉོ་བར་ཉམས་ཉམས། དེ་ཚེ་ཤ། དེ་ཤ། པིག་ཅར་ག་རེ་སླེབས་འདུག་ཨེ་ཤི་ཏའོ་དང་བཟང་པོ་མ་རེད། KFC ཟེར་ན་འདུག KFC ཟ། KFC། ཨེ་པིག་ཅར་ག་རེ་འདུག་པིག་ཅར། ཨོ་སོག་པིས། ཡ་སི་མཱར་ཊི་བ་ཛར་དུ་སྐོར་ར་རྒྱག་ས་མ་དམིགས་བསལ་ཉོས་མི་འདུག་ད་ད་ཨོ་སི་ཊོ་ཡིན་པ། ཁ་ལག་ཅིག་ཟ་བ་སོང་ཏིས་ཀོ། ཨེ་པིག་ཅར་ལྟ་གི་མེད་ལ། ཉི་མ་ལྟ་གི་མེད་ལ་སོ། ཨེ་པིག་ཅར་གཅིག་ད་ལྟ་ས་ཅི་རེད། ཨི་སི་ཊི་རི་རོ་ཧ་ར་ཨི་སི་ཊི་རི་རོ། ཨི་སི་ཊི་རི་ད་པིག་ཅར་སའུ་ཐི་པིག་ཅར་ཞིག་ལས། ཨོ་ཨི་སི་ཊི་རི་ནི་ཁ་སང་ང་ཚོ་ཁེ་ན་ཌ་ལ་བལྟས་པ། ཁེ་མི་ཆེན་པོ་འགྲོ་ཞིག་དེ་ནི་མོ་ལྟ་གི་མེད་ལ་སོ། ཏང་ཙི་དེ་མ་ཛི་རོ་ཤམ་ཨན་དེ་ཅེ་ཁ་ལག་ཟ་བ་སོང་འགྲོ། ཛི་རོ་ཛི་རོ། ཨ་ཙི་ཛི་རོ། ཨ་ཙི་རོ། ཛི་རོ་དོ། ཨོ་ཀེ་བ་ནེ་སེར་ག་ལེ་ཛི་རོ། ཀློ་སི་རེ་ཤ་ཛི་རོ། མི་འདུག་ཨ་རོ་མི་འདུག་ཀློ་སི་རེ་ཤ། ཛི་རོ་ཀློ་སི་རེ་ཤ་ཧ་གོ་མེད་ར། नहीं है, बंद। कब से? एक महीना हो। एक महीना क्लोज हो गया। क्लोज हो गया और चला गया आसनसोल। आसनसोल? हाँ। और 2 महीने बाद आ जाएगा, पर वापस। फिर आएगा दोबारा। अच्छा। ཛི་རོ་མི་འདུག་ད་ལྟ་ཇོ་བན་ཆེ་ས་ཞིག་ད་ཡང་བྱེད་ལ། ཟླ་བ་གཉིས་རྗེས་ལ་ཁོང་ལིར་ལ་ག་འདྲ་ཞིག་ཡིན་ན་ཇོ་ས། ཛི་རོ་ཨ། ཛི་རོ་ཉོ་ས་མེད། ཨ་སུ། ཡ་ད་དེ་མ་འགྲོ། ད་ཤེས་འགྲོ་ད་ཤེས། ཁོ་འདི་ནས་ཞེན་གྱི་ལས་དེ་ཚོད་པ། ཨེ་བས་ཤེས་ཤེས། མི་སྲབ། ཨ་དེ་ད་འགྲོ། ད་གཙོ་བོ་དེ་ཨ་ཁྱོད་ར་དེ་ལོ་དུང་གུར་ད། ད་གོར་གྱི་ཕ་ཨེ་མ་དེ་རབ་གི་མ་དེ་ལོ་དུང་གུར། མ་དེ་འགྲོ་ལ་འགྲོ་ན། མོ་ལ་ཅ་ལག་སྐྱོ་ཏོ་ཁ་ལ་འགྲོ། ཅ་ལག་རྫོགས་རྒྱུ་རུ་ཚང་མ་ཧ་ཤི་ཡིན་དེ་ཤི། ལོས་ཡིན། སྐྱོ་ཏོ་ཁ་ཤི་ཡིན། ད་དེ་ལས་ཚ་ཁ་ཚེ་ཉེའོ་ཟེར་ད་དོལ། ནང་ནང་ནང་ལ་བེད་སྤྱོད་བྱེད་དོན་དོ། ད་མོ་ཊའི་གོང་གཅིག་པ། སབ་ཇི་མན་ཌི་ལ་སྒོར་མོ་8་དང་དེ་ལ་སྒོར་མོ་8་ཤི། གོང་འདི་ཤི་མོ་ཊ། ཀ་རེ་ལ་གོང་ཆེ་སྒོར་མོ་60་རེད། ཀ་རེ་ལ་60་གོང་ཁ་སང་སྒོར་མོ་40་དང་ཀ་རེ་ལ། ཕྱི་ལོགས་ལ་སྐད་དོ། འགྲོ་བའི་དོན་དུ། ད་དུ་དེ་ནས་ད་ཕ་ཆོས་ཟེར་དུ། ཨོ་ལ་ལ། ཇོ་ལགས་ཅིག་ཁྱེར་ནས། ཨ་ཡོ་ཡེ་ཇོ། འོ་ལོ་ཉེ་མ་ད་འདི་བྱས། ནང་གི་ནང་ཆེ། ནང་གི་ཁ་ཚང་ཆེ། ཨ་ཅེ། འོ་ལོ་ཅེ། ས་ར། ཨ་ཡོ། ཛ་ར་ཛ་ར་ཉོས་རེད་དེ། གང་ཞིག་ཁོ་ལ་དུག་ལོག་ཉོ་ཏིས་ཉོ་སོང་ས་ཡ། ཚོང་རྒྱག་དུས་ལ་ཡང་དུག་ལོག་ཏིས། རྫུ་འཕྲུལ་གྱི་དུག་ལོག་དེ་ཚོ་ཏིས། གོང་ཏག་ཏག་འགྲོ་བྱས་ར་ཕིས་འགྲོ་བྱས་ར། ཁོ་ལ་ཁ་ལ་སོང་ས་བྱས་ར། དུག་ལོག་ཏིས་ཉོ་སོང་ས་དེ་ལ་རྫུ་འཕྲུལ་བན་བྱེད་ས་བྱས་བན་བྱས་ནས་ཟླ་བ་གཅིག་འགྲོ་རེད་ལ། ཟླ་བ་གཉིས་བྱས་ལ་འདི་རེད་ལ་ས། ཨ་ནི་ད་མེད་རེད་ཟླ་བ་གཅིག་བྱས་པ། སྒོར་མོ་10་གོང་ཚད་རེད་རེད་རེད། སྒོར་མོ་20་དང་མི་ཙམ་རེད། སྒོར་མོ་20་30་ཨ་མ་རེ་སྒུག་གོ་བརྡ་དེ་ལ་སྒོར་མོ་30་རེད། རེ་སྒུག་གོ་བརྡ་དེ་ལ་30་35་ཡིན་འདུག་ཨ་རྒྱལ། ང་མ་ནི་ཀོང་རུམ་དུ་མ་རེད། ཨ་མ་ཡག་པོ་མཐོང་མ་བུ་མོ་རྒན་མོ་ཆགས་ཚར་སོང་། མིག་ཤེལ་པ་ཝར་ཡོད་ཞིག་ཉོ་བ་དང་། ད་ང་ཚོ་གཉིས་ཀ་མིག་མཐོང་མི་འདུག་ང་ཡི་མིག་མཐོང་མི་འདུག་ཀུན་སྤྱོད་མིག་ཤེལ་ ཡུ་ཊུབ་བྱས་དཀའ་ལས་འདུག་ད་བི་ཌི་ཡོ་ཨེ་ཌི་ཊིང་བྱས་མི་རོགས། མིག་ཁོ་ར། མིག་འོན་ཏེ་ལྟ་བ་དང་བོ་བོ་ཡིན་ནོ། ཨ་ཡོ། ཁོ་འདི་ལ་རྙོག་དྲ་ཞེ་དྲག་ཧ་ལས་ཤེས་མ་སོང་ཞེ་དྲག་ཡོད་རྙོག་དྲ་ཚོ། ཅ་ལག་གཅིག་དགོས་ན་ར་འདི་མ་ཉོས་ན་བརླག་འོར་ཐུབ་མ་རེད། ཨ་རེད། ཨ་ཚོ་ཁ་ལག་ཟ་བའི་འདྲ་ཡོད་ད་སྐད་ཟེར་རོ། ཁ་ལག་ཟ་སྐད་ཟེར་རོ། ཁོ་ག་སྐྱོད་སྐད་ཟེར་ཅི་ཀིན་ད། ཀེབ་སི་སོང་ང་ནི་ཀེབ་སི་སོང་ཆུང་འདུག་ལ། ང་འདི་ཁ་ལག་བྱེད་ཡ། འདི་ས་ཁ་ལག་བྱེད་འོང་སོང་ཆུང་འདུག་ཨ་མ་ཞིམ་བྱེད་འོ་ལ་འདྲེ་ད་མ་ནན་ད་ཡི་ལོས་ཡོད་ཤི་ད། ང་འོ་དེ། ཁ་ཆེ། ཨ་ནི་ཀེབ་སི་སོང་འདུག་དང་པོ་ཁྱོད་མ་ཁྱོད་ཚོ་ཀེབ་སི་ས་དང་པོ་ཀེབ་སི་འགྲོ། ཀེབ་སི་སོང་། ཀེབ་སི་ང་བྱེད། པ་ཤོ་པ་ཤོ། ས་ག་རབ་རྒྱལ། ཤ་ཤ་ལེམ་འདུག་ལ། ཕོབ་ཀོན་ཕོབ་ཀོན་ལེམ་འདུག་ལ། ཨ་ལས་ཕོབ་ཀོན་ན། ཨ་ཟས་མེད། གར་ཟས། ཤ་ཟས། ཤ་ཟས་ཡིན་པས། ཕོབ་ཀོན་ཤ་ཟ་ག་རབ་རྒྱལ། ཨ་མ། ཤ་ལེམ་འདུག་ལ། ད་ལས་སུ་རབ་རྒྱལ་གྱི་ཁ་ལག་འདི་འདི་ཤོག་ལ། ཟ་ད་རབ་རྒྱལ་ཟ་ད་ཞིམ་འདི་པར་ཏོ་ད། ཌིང་གར་བོག་སི་ཉུང་རེ་གཏོང་ཤིག་ཉ་མ་ཝིང་སི་ཀྲུ་བཞི་ཡོད་ཆིན་ཅི། གཉིས་མི་ཞིམ་དོ། གཉིས་མི་ཞིམ་བཞི་ཡོད་མ་ད་གཉིས་མི་ཞིམ། ས་ད་ར་གི། ཨ་མ། ཀེབ་སི་རོ། ཕྱི་རྒྱལ་དུ་རྒྱག་ཆེན་རྒྱག་ཆེན་པོ་ཀེབ་སི། ཁྱད་པར་དུ། ཨ་ཞིམ་མོ་དོ་ཨ་ས་ཧ་མ། ཀེབ་སི་པའི་རྒྱག་ཆེན་པོ་དུ་ད། ཁྱེད་ཀྱི་ཀེབ་སི་ཞིམ་པོ་ཤ་ཏིག་འདུག་ས་ར། ས་ས་ཁྱོད་ས་ཤི། མེས་མ། ཨ། ཨ་མ། ངའི་སྤུན་གཉིས་ཆ་རོ། སྤུན་གཉིས་དང་སྤུན་བཞི་ཆ་ལ་ཡོད་རོ། ཁྱེད་ཀྱིས་དང་ཐེག་ཆེན་གཉིས་ཆ་དང་ཀེབ་སི་དང་ག་སྐྱོར་རོ། ཁྱེད་ཚོ་དེ་ཡོད་ཟེར་ཞུ་ན་ཚ། བ་རོ་ཐོང་གི་ཨའུ་ལོ་བ་རྒྱ་རྒྱ་རྒྱ། ཉིན་རྒྱ། འདི་ད་ད་སློབ་གྲྭ་འདི་རྒྱ་ལ་རག་མེད་གང་ཡིན་ཟེར། ཨེ་རྒྱ་ལ་སྤྱི་ཟླ་11་ནང་ཆུ་ཚོད་ཡོད། སྤྱི་ཟླ་11་ནང་རག་ཡོད། 12་ལ་ཡིག་ཚད་ཚར་རྒྱུ་ར། 12་ནས་ཐེག་ཆེན་ཡིག་ཚད་ཚར་བ་ར། ཡིག་ཚད་ཚར་ན་ཐེག་ཆེན། ང་བོད་ལ་500་བཞག་ཡང་། ཨ་དེ་ལྡི་ལི་ཁྲིད་འོང་བའི་ནང་400་ལ་ཞིག་མ་སྐྱེ་བ་ན་འགོ་ཚུགས་རོ། ཁོ་ར་ཡ། 400་དེ་འབབ་ཀྱི་འདུག 400་དེ་འབབ་ཀྱི་ཡིན། ཁོ་ར་གྲོགས་པོ་མང་པོ་ར། མང་པོ་ར། ཨ་ནི་ལོ་གསར་ང་ཚོ་མ་སླེབས་ཆགས་བསྡད་ཡ་ར། བསྟན་ཆོས། བསྟན་ཆོས་གོང་ཚད་ནས་ཞག་མ་20་ནས། དེ་རེད། ཡ་དེ་རེད། ཐེག་ཆོས་ཁ་སང་ང་ཚོ་ཨེ་སོ་སི་ལབ་ད་ཁ་སང་བཏང་ནས་ཁ་སང་ཉེ་ཆར་ཡིག་ཚད་བཏང་ཟེར། ཡིག་ཚད་དེ་ལ་ཁོ་པ་སི་ཆུ་དང་ས་ཆུ་ཚང་མ་པ་ར། ཡ་དེ་ས་ཆུ་ཚང་མ་པ་སི་སློབ་སྦྱོང་དེ་ཞབས་ལས་ཤི་པ་ལས་ར། ཨེ་སོ་སི་ལབ་ད། ཕེལ་ཕྲུ་གུ་ཡིན་ནམ་གི་ད། ཕེལ་ཁོ་ཚོའི་འཛིན་གྲྭ་ནང་ཕྲུ་གུ་མང་པོ་ཕེལ་འདུག་ལ་དེ་ཡིན་ནའི་ཁོ་ར་པ་སི་ཆུ་ཡ། ཨ་མ་ག་ལེ། ག་རེ་ག་རེ་ཞིམ་པོ་འདུག་ཁོ་སྐད་ཡིག་བཤད་སྟངས་ཡང་ཅོག་དང་འགྲོ་ཤི་སྟངས་ཀྱི་འདུག་དེ། མཛུབ་བཙུགས་ན་ར་མིག་ཡ་ཅི་བཙུགས། ག་ནས་ར་ག་རེ་ཞིམ་པོ་འདུག་ལན་པས། ད། མིག་བཙུམ་མ་སོང་། ཨ་མ། ཀོག་ཞིམ་པོ་འདུག་ལ། ཀོག་ཞིམ་པོ་འདུག་ལ་སོང་ལ། ཡོད་ད་ཇུས་ད་དགའ་སྐྱོ་ད། ཀོག་ཅི་དང་ཧོ་ཤོ། ནམ་རྒྱུན་དུ་ཀོག་ཀྲིག་མེད་ཡ་རྒྱས་སུ་གི་ཀྲིག་འོང་མེད་ཡ། ད་རི་རི་ཨེ་གཉིས་ཆ་ཁ་ནོ། དེ་རིང་ང་ཚོ་ཏུང་ཏོ་རུ་ཁོ་ཡ་ཉིན་ཅི། ཞིམ་པོ་འདི། ཞིམ་པོ་འདའ་རབ་རྒྱས། ཞིམ་པོ་མ་གཏོང་ལ་ཞིམ་པོ་འདའ། ཨ་ནི། ང་ལ་བ་ཧོ་པན་ཆ་ཆ་མ་རེད། ཧོན། བ་ཧོ་ཐང་གི་སྟེང་ལ་ཚ་སི་ལ་ཟ་བ་ཅིག་བ་ཧོ་ཞིམ་པ་ཞིག་འདུག་འོ་འདི་པན་ཆར་ཆ་ཁུ་ཐེན་ལ་ཕ་ལ་ཨ་ཆེན་པ། ཕ་ལ་ཨ་ཆེན་ཡིན་དོ་ཡ་སི་དོ་ཨ་ཆེན་ར། ང་རང་བ་ཧོ་རྐུབ་ཅིག་ཡོད། རྐུབ་ནོར་སྐྱོགས་ཤིག་ཤིག་ཡོད། ལམ་ཁར་ཊ་ཕིག་ཡོད་ར། ཡིད་དེ་མེད་ར་འོ་མེད། ཡིན་ན་ནོར་ཙི་ཏི་སེ་ག་ལེ་བཏང་ར་ལམ་ཁར་ཕོན་ཅི་ལེ་ས། ཐང་དུ་བ་ཧོ་ག་ལེ་བཏང་ར་ཕོན་ཅི་ལེ་ས་ཕོན་ཀེ་ཤེ། ག་ལེ་བཏང་ར། ཨ་ནི་ཏག་ཏོག་རུ་ཟུར་དེ་ཅི་རེད་ར། ཁྱི་མང་དེ་ཡོད་ཅི་ན་ཚོ་དང་། ཁོ་ཕན་ཐོགས་ཅིག་བྱས་ན་ཚང་མ་དེ་ཨིན་ཇི་ཤེས་ཀྱི་ཤེས། བ་ཧོ་ཁྲོ་ར་འགྲོ་ས་པན་ཆ་ཆ་ས་ཡག་པོ་ཆགས་སོང་། ས་ཆ་ཏག་ཏག་རུ་དེ་པན་ཆ་ཟེར་ས་ས་པན་ཆ་ཆ་ལོག་ས་ཆ་ཁོ་རང་ལ་པན་ཆ་ཟེར་ཡོད། དེ་ཡག་པོ་ཆགས། ས་ལབ་ཀྱི་ཡོད་ས། ཡོད་ས། ཡོད་ས་ཟེར་གྱི། ཤོ་ད་ཡིན་ནི་ཡིན་ཟེར་དང་། ག་ལེ་ག་ལེ་སང་ཁོ་ར་ཁ་ན་ག་ལེ་ག་ལེ་ཡིན་ནི་ཆུ་མོ་ཁ་ན་མོ། ནི་ཆུ་ནོ་ཁ་ན་ལོ་ཡ་མ་ལ། ཡ་མ་ཟ་ར་པི་ས་ཁ་ན་ཁ་ན། ཁོ་ར་བཟང་པོ་ཡིན་གྱི། ཨ་ཅིག་ཁོ་ཅིག་ཨ་ཕ་ཅིག་ས་ས་ཁྱོད་ས་ཁ་ཤི་ས། ད་དེ་ཁ་ལག་ཟ་ལེ་དེ་རིང་དེ་མོ་ཁ་ལག་ཟ་རེད། ང་པ་སྐད་དུ་ཟེར་བ་ད་མོ་དེ་ཅི་ཀིན་ཀོམ་བོ་ཅིག་ཟ་གི་ཡིན་ལ། བི་རི་ནི་ཅི་ཀིན་བི་རི་ནི་ཀོམ་བོ་རོ། ཙོག་དེ་རབ་གི་ཀུ་ཟེར་ད་ཀུ་རེ་ཁྱེར། ཕྱི་ལོགས་ཐོན་ད་ཁོ་སྐྱིབ་ད་ཆེ་རྒྱུག་ནོར། དེ་ཟར་བོ་ས་ས་ས་དེ་དོ་ད་ཏིམ་བྲེད་ས་ད། ས། གཅིག་ལས་པར་ལེན་ཨ། པར་ལེན་ཨ། ནི། ལབ་ཟེ། ཕྱི་ལོགས་དེ་ལ་ཨ་ཙི་དེ་རང་ལོགས་དེ་ཞིག་ས་རེད། ཧོ། ང་ཚོ་ནང་ལོགས་ཅི་ཡ། ཧོ་དེ། ཕྱི་ལོགས་དེ་ཕྱི་ལོགས་ལྟ་ས་དེ་ཞིག་ན་འདི་ནི་མ་ལྟ་ར། ཧོ། ཨེ་ནི་ཞིག་ནང་སྒོ་ཅི་ར། ཁ་ཚིག་སྒོ་བཏང་ས་དེ་མི་ཅི། སྒོ་ཡ་ཅི་ར། ཨ་ལེ་ཨོ་མོ་པོ་ཀོ་པེ། ཧོ་ལ། ཡོད་དུ་ཅི་བཏབ་ས་ཞིག་ཧོ་ལ་བཏབ་ས། ཧོ་ལ་རེད། དེ་ཨ་ལུ་རུ། དེ་ལ་གོ་དེ་ལ་པ་ལ། དེ་ད་དེ་ལག་ཆ་ལག་ཆ། སུ་ཞིག་ལ་སུ་ཞིག་ལ། ཨ་རེ་མ་མ་ད། ཨ་ལེ་འོ་འདི་ད། ཏོ་སེ། ཨ་བུ་ཞིམ་ཏོག་ཨ་ལ། ཇུས་ཡེ། རྐུབ་གོ་ལ་གོ་ཨེ། རབ་གེ། སྙོམ་པ་ལ། ཨེ་ཁོ་ཁྲོམ་དེ། རྐུབ་གོ་ལ་གོ་ཨེ་ལེ། རབ་གེ་རྐུབ་གོ་ལ་གོ་ཨེ་ལེ། ཕར་གེ་ཤེས་ཟེར་འགྲོ། ད་དབ་གིར་ད་དབ་གིར་དབ་ཀོ་ཤེས་ཟེར་དབ་གིར་དེ་ཤེས་ཁ་ལ་ས་ཡིན་པ་ལ། ཁ་ལ་ས་ག། ཚོང་དེ་ནི་ཨ་ཙི། ཡ་འདུག་ཤ་ད་ལོ་འགྲོ་ཡིན། ད་ཁྱམས་ཚ་སོང་ནས་རབ་རྒྱས་སྐྱིད་པོ་དྲན་བྱུང་། རབ་རྒྱས་སྐྱིད་པོ་བྱུང་ཚེ། སྐྱིད་པོ་བྱུང་སོང་མ་སོང་། ག་རེ་ག་རེ་ཕྱིན། ཀ་ཀུ་ཙུམ་ཙེ་རང་ཨ་མེ་ལ་སོང་། ཨ་མེ། ཨེ་ལག་མ་ཤང་ཞོན་པས། ཏི་ཤ་ཏྲ་བར་དང་། ད་ཡིན་ཁོ་ཆ་ག་དེང་མེ་ལེར་རེད་ཅོ། ཞོན་ག། 50 रुपये। कितना राउंड? ཁོ་ཞོན་གི་རེད། སྒོར་མོ་50་ལ་སྐོར་ར། སྐོར་ར་བཞི་ལ་ས་འགྲིག་དང་ག་རེ་ཡོད་འདི་གོ། ཞོན་ཞོན་ཞོན། འདི་མ་རེད། ཞོན་དང་ཞོན། ཞོན་སྐོར་ར་ཡག་ལ་ཞོན་ཅོག་ཞོན། འདི་སུམ་དང་རྐྱང་བྱ་དང་། ཞོན་ཞོན་རབ་རྒྱས་བཏང་། ལོ་ཤ། རབ་རྒྱས་ད་བལ་ད་ཞོན། ཨོ་ཀེ་ཡིན་མ་གོ་གེ། ཐར་དང་ཐར། ཨ་མ་རང་གིས་ག་རེ་བཏང་འདུག་ཨེ། གདོང་པ་ཨེ་སི་རི་ཤ་ཤ། གདོང་པ་སི་རི་ཤ་ཤ་རྒྱུ་མེད་རྒྱུ་རོ་རེད། གནམ་གྱི་ཡ། ཨ་མ་ཟི་ཁོ་ར་བཏང་གི་ཡོད་དུ་འདུག་འགྲོ་ཕྱིན། ཕ་ནེ་ཕ་ནེ་ཀུན། གདོང་པ་སི་རི་ཤ་ཤ་སྐོར་ར་གཉིས་རྒྱ་ར་ཉོབ་སྟོག་དང་ཟེར། ཨ་ཡ། པུ་ཇ་ལས་འགྲོ་ར་ད་ཆར་པུ་ཇ་ཕེར་མ་ལ་དེ་དུར་ག་པུ་ཇ། འོ་དེ་ད་ཁོང་ཚོ་དེ་གྲ་སྒྲིག་ཡོད་ཅིག་དང་། ཁོ་མཉམ་ལ་མོ་ཊ་ན་ཞིག་དང་། ད་འཁྱམས་ཚར་སོང་། ལྟད་མོ་ལྟ་སོང་། ལྟད་མོ་ཞིག་བལྟས་སོང་། ལྟད་མོ་ལྟ་ཡི་མེད་ལ་མ་གི། ལྟད་མོ་ལྟ་ཡི་མེད་ལ་མ། ཨོ། གཞན་པ་ལྟད་མོ་ཞིག་བལྟས་སོང་ཚོ། ད་སང་ཉིན་ནི་ང་རང་རོགས་པ་གཞན་པ་ཡིན་ལྟད་མོ་ལྟ་བ་ལ། ཨོ་ཀེ་ལ་ཀེ། ལ་ཀེ་ཡག་པོ་རེད་ད། སྐྱིད་བྱུང་ཟེར། མོ་ཨ་ཅོ་བཞག་ཅན། ད་གོ་ཡ་སྐད་སྐད་གཏོང་སོང་། སྦག་སྦག་དེ་ཡོད་རེད། སྦག་སྦག་དེ་ཡོད་རེད། ད་ལོག་འགྲོ་ནི་མེད། སེང་ཁོ་ཨའི་སི་ཀྲིམ་དགོས་ལོས་འདུག་ད། སྦག་སྦག་དེ་ཡོད་ཤོག་པ་ལག་པ་དེ། སྒོར་མོ་10་སྤྲད་འོ་དེ། པར་ཀིང་། པི་སི།